ད་དེ་དེ་དང་མཉམ་དུ་གཅིག་ཡོད། སྒྱུ་ལུས་ཀྱི་སྔོན་དུ། སྒྱུ་ལུས་ཀྱི་སྔོན་དུ་དབུས་ཀྱི་བྱེ་བྲག་བྱ་བ། སྒྱུ་ལུས་ཀྱི་སྔོན་ལ་སྒྱུ་ལུས་ཀྱི་མ་རེད། སྒྱུ་ལུས། སྒྱུ་ལུས་དངོས་ཀྱི་སྔོན་དུ་བྱེ་བྲག་བྱ་བ། དེ་དང་སྒྱུ་ལུས་དངོས་ཀྱི་སྔོན་དུ་བྱེ་བྲག་ བྱ་བ་དང་སྒྱུ་ལུས་ཀྱི་རིམ་པ་གཉིས་བཤད་པ་གཉིས་ལ། ད་དེ་གཉིས་ལས། ད་དེ་གཉིས་པོ་དེ་ཡི་གེ་རེད་ད་ལྟ། སྒྱུ་ལུས་ཀྱི་གདམས་པ། ཁྱད་ཆོས། ཁྱད་ཆོས་15ནང་ནས། རྒྱུ་ཡི་ཁྱད་པར་ཨ་ལས་དང་པོ་དེ་རེད་ད། ཁྱད་ཆོས་དང་པོ་དེ་རེད། དང་པོ་དེ་རེད་ད། ད་དེ་བཤད་རོགས། ཡ་འོ་རེད། ཏག་ཏག་རེད། འོ་དེ་དེ་དེ། ཅི་ལ་ཨ་ནི་སྒྱུ་ལུས་ཀྱི་ཁྱད་ཆོས་15ཡོད་རེད་བ། རེད་རེད། ཡ་ཧོ་ག་ཚོད་བསྟན་པ་ཡོད་ཟེར་ན། གསང་བ་འདུས་པའི་རྩ་ཤེས་ཀྱི་རྒྱུད་རེད། རྩ་རྒྱུད་ཀྱི་ཚིག་ད་དངོས་གནས་ཏན་ཏན་ལབ་ཡ་མེད་ད། ད་དུས་ཡག་པོ་ཡིན་ད། ད་ཁྱད་ཆོས་ལྔ་དེ་ཡོད་རེད་བ། རེད། དེ་རྒྱུད་ཕྲན་ནང་ག་རེ་གསུངས་འདུག་ཟེར་ན། དེ་ན། གཙོ་བོ་རྐྱེན་བྱུང་བའི་ཇི་ལྟར་འབྱུང་བ་ཟེར། ད་ཡོད་སྲིད་གཉིས་ཀྱི་རྒྱུ་ལས་ཇི་ལྟར་འབྱུང་བ་ལབ་འོང་དུས་སྐབས་སུ་ཡོད་སྲིད་གཉིས་དེ་ག་རེ་བྱ། འོ་དེ། ད་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་སློབ་དཔོན་ཨཱརྱ་དེ་བ་གཉིས་བཞག་རོགས། དེ་གཉིས་རེད་བ། ད་དེ་གཉིས་ཀྱི་གཞུང་ནང་ལོགས་ལ་ག་རེ་འབྱུང་ཡོད་རྡོག་རྡོག་བཤད་དང་། ད་རྡོག་རྡོག་ག་རེ་གསུངས་ཡོད་ལབ་ཡིན་ད་ལྟ་རོགས། ད་དཔེ་དེ་མ་འབྱུང་སྟངས་བཤད་དུས་ཙམ་པ་ལ་ད་ལྟ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་རིམ་ལྔ་ལས་གཅིག་གསུངས་ཡོད་རོགས། ཨ་ནི་སློབ་དཔོན་ཨཱརྱ་དེ་བ་གི་སྤྱོད་རྒྱུད་གཅིག་གསུངས་ཡོད། རིམ་ལྔ་ལ་ད་ལྟ་རྗེ་བཙུན་གསུངས་དེ་རེད། ཨ་ནི། དེ་ཉིད་ལྡང་འཇུག་དེ་ཉིད་རླུང་དང་ལྡང་འཇུག་ནས། རྣམ་ཤེས་གསུམ་པོ་སླར་ཡང་མེད། རྣལ་འབྱོར་པ་ཡི་རྫུན་དེ་དག་དེ་དག་རྒྱུད་གང་རུང་། གང་རུང་ལབ་དགོས་མ་གཏོགས་མི་འགལ་ནས། སྒྱུ་ལུས་རྫོགས་པ་ནི་སྒྱུ་ལུས་རྫོགས་པ། ཡོད་ཡོད་ཡོད། གོ་ཡ་མང་པོ་ཡོད་རེད་ཅེ། གོ་ཡ་ཡོད་རེད་ཅེ། ཡོད་རེད་ཅེ། ད་ལྟ་སེ་བཏང་རོགས། ཨ་ནི་ཞིག་ནི་གོ་ཡ་དོན་གྱི་མ་གཏོགས་གང་མ་རེད་ད། ད་མ་ཐོབ་པའི་སྒྱུ་ལུས་ཀྱི་ཚད་ག་ཟེར་ན། ད་དུང་དཔེ་རེད་བ། ད་དུང་དཔེ་འོད་གསལ་གྱི་བཞོན་པར་ཞུགས་པའི་རླུང་དང་། སེམས་གཉིས། སེམས་གཉིས་པོ་དེ་རྒྱུ་བྱས་པ་ལ་བརྟེན་ནས། དེ་གཉིས་རྒྱུ་བྱས་པ་ལ་བརྟེན་ནས་ལྷ་ཡི་ངོ་བོ་ལྡང་བ་ནས་བཟུང་སྟེ། ལྷ་གཉིས་གནས་ཀྱི་ངོ་བོ་ལྡང་བ་ཞིག་ལྡང་བའི། ལྡང་བ་ནས་བཟུང་སྟེ། རིམ་པ་བཞི་པའི་དོན་གྱི་འོད་གསལ་མ་སྐྱེས་པའི་བར་གྱི་རྫོགས་རིམ་གང་རུང་། རྫོགས་རིམ་དེ་མ་ཐོབ་པའི་སྒྱུ་ལུས། སྒྱུ་ལུས་ཡིན་ན་ཡིན་ད་ད། སྒྱུ་ལུས་ཡིན་ན་ཁྱད་ཆོས་15དེ་ལ་ཆ་ཚང་མ་ཚང་། ད་དང་པོ་སྒྱུ་ལུས་ཚད་ཅིག་ད་རོ། ཡ། ཨ་ཤེས་ད་རོ། སྒྱུ་ལུས་ཀྱི་ཚད་རོ་གི། ད་སྒྱུ་ལུས་ཀྱི་ཚད་ལབ་དུས་རོ་གི་ད། ཨ་ལ། ད་མ་ད་ཁོ་རང་གི་སྒྱུ་ལུས་ཡིན་ན་ཡིན་ན་དག་པའི་སྒྱུ་ལུས་དང་ཡིན་མིན་ན་མ་དག་པའི་སྒྱུ་ལུས་ཡིན། ད་ལ། སྒྱུ་ལུས་ཆོས་ཅན། ད་ཁྱོད་རང་ལྡོག་ད་ར་སློབ་པའི་སྒྱུ་ལུས་ཆོས་ཅན་ལབ་ན་བཙུགས་ན་སྒྱུ་ལུས་ཆོས་ཅན་ལབ་རོགས། ཁྱོད་ཀྱིས་རང་ལྡོག་བཙུགས་ཚར་སོང་ན་ད་ག་རང་ཁོ་རང་གང་རུང་ཡིན་ལབ་རོགས། དེ་ནི་ཡང་དེ་དག་པའི་སྒྱུ་ལུས་ཡིན་ལབ་ན། མི་རྟག་པ་མ་ཡིན་ན། ད་མ་ད་ཁོ་རང་མ་ཡིན་པས། ལ། རྟག་པ་ཡང་མ་ཡིན། མི་རྟག་པ་མ་ཡིན་ན། ད་མ་ད་ཁོ་རང་མ་ཡིན། ག་རེ་ཟེར། རྟག་པ་ཡང་མ་ཡིན། མི་རྟག་པ་མ་ཡིན་ན། ད་མ་ད་ཁོ་རང་མ་ཡིན། འདི་འདྲ་བཏང་རོགས་ཁྱོད་ཚོ་ཨ། འདི་འདྲ། ཅིའི་ཕྱིར། ཨོ་རྟག་པ་ཡང་མ་ཡིན། མི་རྟག་པ་ཡང་མ་ཡིན་ན་རྟག་མི་རྟག་གང་རུང་མ་ཡིན་པས་ཁྱབ། རྟག་པའི་ཆོས་ལུ་ཡང་མ་ཡིན། མ་རྟག་པའི་ཆོས་ལུ་ཡང་མ་ཡིན་ན་རྟག་མི་རྟག་གང་རུང་མ་ཡིན་པས་ཁྱབ། ཅིའི་ཕྱིར། རྟགས་མ་གྲུབ། རྟགས་མ་གྲུབ། སྒྱུ་ལུས་དེ་དག་མ་ལ་དག་མ་དག་དག་པའི་སྒྱུ་ལུས་ཡང་མ་རེད། མ་དག་པའི་སྒྱུ་ལུས་ཡང་མ་རེད་དེ་སྒྱུ་ལུས་ཡིན་ལ་ཧ་གོ་སོང་། ཕྱི་རོལ་པ་གང་ཞིག་ལ་རྟག་མི་རྟག་ངོ་བོ་འཇིག་པའི་བདག་ཉིད་དང་མི་འཇིག་པའི་བདག་ཉིད་གང་རུང་མ་ཡིན་པ། སྒྱུ་ལུས་མ་ཡིན་པ་དག་སྒྱུ་ལུས་མ་དག་པའི་སྒྱུ་ལུས་དང་དུས་མཉམ་དུ་ཆོས་ཡིན། སྒྱུ་ལུས་མ་ཡིན་པ་དག་སྒྱུ་ལུས་མ་དག་པའི་སྒྱུ་ལུས་དང་དུས་མཉམ་དུ་ཆོས་ཡིན་པ་སོགས་དང་ཆོས། ཨེ་མ་སོ་ཨེ་མ་སོ། མ་དག་པའི་སྒྱུ་ལུས་དང་དུས་མཉམ་དུ་ཆོས་ཡིན། ཨེ་མ་སོ་དང་ཆོས། ག་ཟེར། མ་དག་པའི་སྒྱུ་ལུས་དང་དུས་མཉམ་དུ་ཆོས་ཡིན། ཨེ་མ་སོ་དང་ཆོས། མ་དག་པའི་སྒྱུ་ལུས། མ་དག་པའི་སྒྱུ་ལུས་དང་དུས་མཉམ་དུ་གྱུར་པའི། ཨེ་མ་སོ་ཨེ་མ་སོ། ཨེ་མ་སོ་ཨེ་མ་སོ། ཨེ་མ་སོ། མ་དག་པའི་སྒྱུ་ལུས་པའི་རྒྱུ་ཅི་རོ། མ་དག་པའི་སྒྱུ་ལུས་རྒྱུ་ལ་ཨེ་མ་སོ་ཡོད་པ་རྟགས་མ་གྲུབ། མ་དག་པའི་སྒྱུ་ལུས་དང་དུས་མཉམ་དུ་ཨེ་མ་སོ། རྟགས་ཐོབ། ཁོ་རོ་རོ་རོ་ཏེ། ཡ་མ་དག་པའི་སྒྱུ་ལུས་པ་དེ་མ་དག་པའི་སྒྱུ་ལུས་པ་དེ་ཨེ་མ་སོ་ངོ་དེ་སི་དེ་ཚང་མ་ལ་མ་དག་པའི་སྒྱུ་ལུས་ཀྱི་སྐོར་འདི་མ་ཐད། ག་རེ། མ་དག་པའི་སྒྱུ་ལུས་པ་དེ་ཨེ་མ་སོ་ངོ་དེ་སི་དེ་ཚང་མ་ལ། ཡ་མ་དག་པའི་སྒྱུ་ལུས་དེ་ཀྱི་སྐོར་འདི་མ་ཐད། འགོག་པ་ཡིན་པ་ཐད། མ་དག་པའི་སྒྱུ་ལུས་པ་མ་དག་པའི་སྒྱུ་ལུས་པ་དེ་ཨེ་མ་སོ་ངོ་དེ་སི་མ་ལ། ཡ་མ་དག་པའི་སྒྱུ་ལུས་ཀྱི་སྐོར་འདི་མ་ཐད། མ་དག་པའི་སྒྱུ་ལུས་པ་དེ་ཨེ་མ་སོ་ངོ་དེ་སི་མ་ལ། ཡ་ཨེ་མ་སོ་ངོ་དེ་ཁོ་ར་ཏེ་ཁོ་ཨེ་མ་སོ་ལ་དེ་མ་དག་པའི་སྒྱུ་ལུས་པ་དེ་ཆོས་ཅན། འོ་ལགས་སོ་སྟོན་ཅོག་སེ་ངོ་དེ་སི་ས་མ་ལ། འོ་ལགས་སོ་ལིག་ཏོ་གོ། ཡ་ཉེ་ཚོ་ཉེ་ཚོ་བ་ས་གོ་ཨེ་མ། གར་སེ། མ་དག་པའི་སྒྱུ་ལུས་པ་དེ་ཆོས་ཅན། མ་དག་པའི་སྒྱུ་ལུས་པ་དེ་ཆོས་ཅན། ཨེ་མ་སོ། མ་དག་པའི་སྒྱུ་ལུས་པའི་རྒྱུ་ལ། ད་ལ། མ་དག་པའི་སྒྱུ་ལུས་རྒྱུ་ལ། དེ་ཚོ་སྟོང་པ། ཨོ་ཡ་གི་སེ། གར་སེ། སྒྱུ་ལུས་ཐོག་མ་དག་མ་ཐག་ཏུ་ཉེར་ཐོབ་ཀྱི་ཡེ་ཤེས་ཡོད་པས། དཔེ་ཡོད་སེ་མེད་ཨ་ད། མ་དག་པའི་སྒྱུ་ལུས་པའི་རྒྱུ་ལ། དེའི་ཚེ་ན། དེ་ལྟ་དུ་དཔེ་ཡོད་སེ། ད། ཡོད་མ་རེད། ཡོད་མ་རེད། མ་དག་པའི་སྒྱུ་ལུས་ཐོག་མ་པ་དེ་ཆོས་ཅན། ཉེར་ཐོབ་ཀྱི་ཡེ་ཤེས་རང་ མ་དག་པའི་སྒྱུ་ལུས་ཐོག་མ་པའི་ཡེ་ཤེས་ཞིག་དང་། མ་དག་པའི་སྒྱུ་ལུས་ཐོག་མ་པའི་ཡེ་ཤེས་ཞིག་གཅིག་གཅིག་ལ། ཉེར་ཐོབ་ཀྱི་ཡེ་ཤེས་ཡོད། ད་ལ། ཉེར་ཐོབ་ཡོད་པའི་ཕྱིར། གར་སེ། ཉེར་ཐོབ་ཡོད་པའི་ཕྱིར། ཉེར་ཐོབ། ཉེར་ཐོབ། ཉེར་ཐོབ་ཀྱི་ཉེར་ཐོབ་ཡོད་པའི་ཕྱིར། ཉེར་ཐོབ་ཀྱི་ཉེར་ཐོབ་ཡོད་པའི་ཕྱིར། ལུགས་ལྡོག་གི་ཉེར་ཐོབ་ཡོད་པའི་ཕྱིར། ཨེ་མ་སོ་མོ་ཁུ་རུ་ཡོང་བ་ཐལ། ལུགས་ལྡོག་གི་ཉེར་ཐོབ། རེད་རེད་རེད། མ་དག་པའི་སྒྱུ་ལུས་པའི་རྒྱུ་ལ། གར་སེ། མ་དག་པའི་སྒྱུ་ལུས་མ་དག་པའི་སྒྱུ་ལུས་པའི་རྒྱུ་ཅན་ཨེ་མ་སོ་དེ་ར། སྒྱུ་ལུས་པའི་རྒྱུ་ཅན། ད་ལ། ཨོ་ཚ། ད་ཐོབ། ང་ཚ་བ་ཞབས་ལོ་འདྲ་བོ་འདི་ལ། སྒྱུ་ལུས་ཡིན་ན་མ་ཆོག་སྒྱུ་ལུས་ཡིན་ན་སྒྱུ་ལུས་ཡིན་ན་མ་ཆོག་ད་རྒན་གྱིས་བཏང་ཡིན་ཟེར། རྒན་གྱིས་རྒན་དགེ་བཤེས་ལགས་ཀྱིས་བཏང་ཡིན། སྒྱུ་ལུས་ངོ་བོར་གྱུར་པའི་གང་ཟག་དེ་ཆོས་ཅན། དག་པའི་སྒྱུ་ལུས་དང་མ་དག་པའི་སྒྱུ་ལུས་གང་རུང་ཡིན་པར་ཐལ། ད་ལ། ཡ། དག་པའི་སྒྱུ་ལུས་དང་མ་དག་པའི་སྒྱུ་ལུས་གང་རུང་ཡིན་ཏེ། ཡིན་པར་ཐལ། སྒྱུ་ལུས་ཡིན་པའི་ཕྱིར། སྒྱུ་ལུས་ཡིན་ན་དག་པའི་སྒྱུ་ལུས་དང་མ་དག་པའི་སྒྱུ་ལུས་གང་རུང་ཡིན་པས་ཁྱབ་དང་། འདི་ལ། ད་སྒྱུ་ལུས་ཆོས་ཅན། དག་པའི་སྒྱུ་ལུས་དང་མ་དག་པའི་སྒྱུ་ལུས་གང་རུང་ཡིན་ཏེ། འདི་ཡིན་པར་ཐལ། སྒྱུ་ལུས་ཡིན་ཏེ། ཁོའི་རྒྱུད་ལ་སྒྱུ་ལུས་ཡོད་ན་ཁོ་སྒྱུ་ལུས་ཡིན་པས་ཁྱབ། ཡིན་ད། ཁོ་དག་པའི་སྒྱུ་ལུས་ཡིན་པའི་རྒྱུ་ཅན། རིམ་པ་བཞིན་དུ་རྒྱ་ཆེའི་འོད་ཟེར་དང་ཆོས། དག་པའི་སྒྱུ་ལུས་གང་ཟག་གི་རྒྱུ་ཅན་རང་ཡིན་ན། ཆོས་ཅན། སྒྱུ་ལུས་དེ་ལ་ལྟོས་པའི་གང་ཟག་གི་རྒྱུ་ཅན་རང་ཡིན་ན། སྒྱུ་ལུས་ཡིན་པས་ཁྱབ། སྒྱུ་ལུས་ཡིན་པས་ཁྱབ་དང་། ཁྱབ། ཁྱབ། དེ་ལ་ང་བསམ་པ། རླུང་སེམས་ཕྲ་མོ་གི་ཉེར་ལེན་བྱེད་པ་ལ་བརྟེན་གྲུབ་པ་ཞིག་དགོས་ཐལ། ཉེར་ལེན་བྱེད་པ་ལ་བརྟེན་གྲུབ་པ་ཞིག་དགོས་རེད། དེ་ནི་ཀུན་རྫོབ་སེམས་ཅན་ཆོས་ཅན། ཀུན་རྫོབ་སེམས་ཅན་ཆོས་ཅན། ཉེར་ལེན་རླུང་ཕྲ་མོ་ཉེར་ལེན་བྱེད་པ་ལ་བརྟེན་གྲུབ་པ་ཡིན་པར་ཐལ། གར་སེ། དེ་ནི་ཀུན་རྫོབ་སེམས་ཅན་ཆོས་ཅན། ཉེར་ལེན་རླུང་ཕྲ་མོ་ཞིག་ཡིན་པར་ཐལ། ཉེར་ལེན། ཉེར་ལེན་རླུང་ཕྲ་མོ་ཉེར་ལེན་བྱེད་པ་ལ་བརྟེན་གྲུབ་པ་ཡིན་པར་ཐལ། ཤེས་པ་ལ། ཤེས་པ་ལ་གཟུགས་ཀྱི་ཉེར་ལེན་བྱེད་པ་ཡོད། ག་རེ། ཤེས་པ་ལ་གཟུགས་ཕྲ་མོ་གི། ཤེས་པ་ལ། ཤེས་པ་ལ། སྲོག་གི་ཉེར་ལེན་བྱེད་པ་ཡོད་པར་ཐལ། ཤེས་པ་ལ་སྲོག་གི་ཉེར་ལེན་བྱེད་པ་ཡོད་པར་ཐལ། ད་ཡིན་ན་དེ་ཡོད་པ་ཡོད་ད། ཤིན་ཏུ་ཕྲ་བའི་སྒྱུ་ལུས་སྐུ་ལྡང་བ་དེའི་ཚེ་ན་རོ། ཕ་ཡི་ངོ་བོ་ལྡང་ཚར། ཕ་ཡི་ངོ་བོ་ལྡང་ཚར་དུས་ཕ་ཡི་མིག་ཤེས་མིག་ཤེས་དང་དབང་ཤེས་ཆ་ཚང་སྒྱུ་ལུས་ངོ་བོ་ཐིམ་པའི་ཐིམ་མི་དགོས་ད། ང་ལབ་པ་ཡོད། རགས་པ་ཉེར་ལྔ་ཐིམ་པ་ལ་མིག་ཤེས་དང་མིག་དབང་པོ་ཐིམ་མི་དགོས་ད། རགས་པ་ཉེར་ལྔ་ངོ་བོ་དབང་ཤེས་ཐིམ་དགོས། མི་དགོས་ད། རགས་པ་ཉེར་ལྔ་ཚན་པ་རེ་རེ་ཞོག་དང་། རགས་པའི་ཉེར་ལྔ་གི་ནང་ཚན་གཅིག་པུ་དབང་ཤེས་ཐིམ་དགོས་རེད། ལུས་ཐོབ་པས། ཤེས་བྱ་གི་རྒྱུ་དུ་བ་ཤེས་བྱ་དག་པའི་སྒྱུ་ལུས་ཐོབ་པས། ཐོབ་ན་ཡིན་གི་མ་རེད། ཤེས་བྱ་དེ་དག་པ་དེ་ཀོ་ཤིན་ཏུ་ཕྲ་བའི་བློ་མངོན་དུ་གྱུར་པ་ལ་ཡ་ཟེར་ཡན་ལག་གི་བློ་དང་བཅས་པ་ཆ་ཚང་ཐིམ་མི་དགོས་ད། ག་རེ་ཟེར། ཤིན་ཏུ་ཕྲ་བའི་བློ་མངོན་དུ་གྱུར་པ་ལ་ཡན་ལག་གི་བློ་དང་བཅས་པ་ཐིམ་མི་དགོས་ད། ཡན་ལག་རླུང་དེ་རྩ་བའི་རླུང་ནི་ཡན་ལག་རླུང་དེ་ར། བློ་དང་བཅས་པ་ཐིམ་ཞིང་། ཐིམ་དགོས། ཡང་ན་མིག་ཤེས་ཀྱི་བློ་དང་བཅས་ཏེ་མིག་ཤེས་ཐིམ་དགོས་ཤིང་། རགས་པ་ཉེར་ལྔ་ནང་ཚན་མིག་ཤེས་ཐིམ་དགོས། སྤྱིར་མིག་ཤེས་ཐིམ་དགོས་མ་རེད། སྤྱིར་མིག་ཤེས་ཐིམ་དགོས་མ་རེད། ཡིད་ཀྱི་ཤེས་པ་དེ། ཡིད་ཀྱི་ཤེས་པ། སྙིང་རྗེའི་རྒྱུ་གཙོ་བོ་གསུམ། སྙིང་རྗེའི་རྒྱུ་གཙོ་བོ་བསྟན་པ་ཟེར་བ། སྙིང་རྗེ་དེ་གཙོ་བོའི་རྒྱུ་བསྟན་པ། གཙོ་བོ་རྒྱུ་བསྟན་པ་རེད། སྙིང་རྗེ་དེ་གཙོ་བོའི་རྒྱུ་བསྟན་པ། རྒྱུ་གཞན་གྱི་རྩ་བ་བསྟན་པ། རྒྱུ་གཞན་གྱི་རྩ་བ་བསྟན་པ། སྙིང་རྗེ་ལ་སོ་སོ་ལ་མ་ཕྱེ་བ་བསྟན་པ། སྙིང་རྗེ་ལ་སོ་སོ་མ་ཕྱེ་བ་བསྟན་པ། ད་སྙིང་རྗེ་ལ་སོ་སོ་མ་ཕྱེ་བ་མ་ཡིན་པ། ད་སོ་སོ་ལ་ཕྱེ་ནས་སོ་སོ་ཕྱེ་ནས་ཕྱག་འཚལ་བ། སོ་སོ་ཕྱེ་ནས་ཕྱག་འཚལ་བ། ད་མ་ཡིན་པར་ཐལ་ཟེར་ཡ་དེ་གཉིས་པོ་དེ་ག་བ་འཕྲོད་ལ་ན། དེ་གཉིས་པོ་དེ་ད་འཆད་པ་ཉིད་ཀྱི་རྩོམ་པ་དོ་བྱ་བ་དེ་ས་རེད། བསྟན་བཅོས་བརྩམས་པའི་བསྟན། སོ་དེ་ག་རེ་ཟེར་ན། བྱང་ཆུབ་ཀྱི་སེམས་དེ་དང་། དེ་ནས་ཕྱོགས་མཐའ་གཏུགས་པའི་སྙིང་རྗེ་ལ་རེད་བ། ཕྱོགས་མཐའ་གཏུགས་ཟེར་ན། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་དམིགས་པའི་བརྩེ་བ་སྙིང་རྗེ་ཆེན་པོ་དེ་དང་། དེ་ནས་རེད་བ། མཐའ་གཉིས། རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་གཉིས་མེད་རྟོགས་པའི་གི། མདོར་ན་རིག་པའི་དངོས་གྲུབ་མཐའ་ཡས་པའི་གི་སྟོང་ཉིད་རྟོགས་པའི་བློ་གསུམ་པོ་དེ། དེ་ནས་ཚེ་འདི་གོ། དེ་ནས་འཇིག་རྟེན་འདིའི་རྟོགས་བྱ། དེ་ནས་བླ་ན་མེད་པའི་བྱང་ཆུབ་ཐོབ་འདོད་མཁན་ཅིག་ཡིན་ན། ད་དེ་གསུམ་པོ་དེ་རྩ་བ་བཟོ་དགོས་ཀྱི་ཡོད་རེད་ཟེར་ད། ད་ཚིག་འདི་རོགས་ཀྱི། ད་ཚིག་འདི་གིས། བླ་མེད་བྱང་ཆུབ་ཐོབ་འདོད་ན། འདི་གསུམ་འདི་ཆོས་བྱེད་དགོས་ཟེར་གྱི་ཡིན་པ། ད་དེ་གསུམ་པོ་ཉམས་ལེན་བྱེད་དགོས་རེད་ལ། ད་དེ་གསུམ་པོ་རྒྱུད་ལ་ཤེས་དགོས་རེད། དེ་གསུམ་རྒྱུད་ལ་རྒྱུ་བྱས་པ་ལ་བརྟེན་ནས། ཨོ་ཡ། བླ་མེད་བྱང་ཆུབ་ཐོབ་པར་ཟེར་རྒྱུ་ཡིན་པ། ཨོ་ཡ་ལ། ད་མ་ཡིན་པར་ཐལ་ཟེར་ཡ་དེ། བྱང་ཆུབ་སེམས་ནི། ཚིག་འདི་གིས་རོ། ཚིག་འདི་གིས་རོ། བྱང་ཆུབ་སེམས་ཀྱིས། བྱང་ཆུབ་སེམས་ཀྱིས། ཡ། ག་ས། ཡུལ་དུས་ཆོས་གསུམ་བསྟན་པ། ཡུལ་དུས་གསུམ་དེ་ཡང་བསྟན་ཚུལ་མེད་པའི་ཕྱིར། ཚིག་འདི་གིས། ཚིག་འདི་གིས། ལགས་སོ། ཡུལ་དུས་ཆོས་གསུམ་བསྟན་པ་ཡིན་པ། ཨོ་དེ་རེད། དེ་བསྟན་གྱི་འདུག་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་དང་སྟོང་ཉིད་རྟོགས་པའི་བློ་ཟེར་བསྟན་གྱི་རེད་བ། མ་ད། ཚིག་འདི་གིས། ཚིག་འདི་གིས། ཡུལ་དུས་ཆོས་གསུམ་དེ་ཡང་དངོས་སུ་བསྟན་པ། བླ་མེད་བྱང་ཆུབ་ཐོབ་འདོད་ན་རེད་བ། བླ་མེད་བྱང་ཆུབ་ཀྱི་རྫོགས་པའི་སངས་རྒྱས་གོ་འཕང་ཐོབ་འདོད་པ་ལ་བྱང་ཆུབ་སེམས་དཔའ་མངོན་དུ་བྱེད་དགོས་རེད་བ། བྱང་ཆུབ་སེམས་དཔའ་མངོན་དུ་བྱེད་པ་ཞེས་པ་ལ་ཡང་ད་རྒྱུ་གསུམ་པོ་དེ་དགོས་ཀྱི་རེད་ཟེར་བ་ད། ཡ། རིན་ཆེན་ཕྲེང་བ་ཚིག་འདི་གིས། ད་ལྟ་འདི་སྐབས་སུ་རེད། ད་ལྟ་འདི་སྐབས་སུ་སྟོང་ཉིད་བསྟན་གྱི་ཡིན་གསུངས་རེད་བ། རེད་རེད། སྟོང་ཉིད་དུ་མི་སློབ། ད་ལྟ་ནང་པ་སངས་རྒྱས་པའི་གི་སྟོང་ཉིད་གལ་ཆེན་པོ་ཡིན་གསུངས་རེད་བ། ལགས། དེ་ཡིན་ཙང་སྟོང་ཉིད་གལ་ཆེན་པོ་མ་ཡིན་པ་དང་ནང་པ་སངས་རྒྱས་པའི་གི་ཨ་ནི་ལྟ་བ་དེ་ལས་དེ་ཡ་ག་ཅི་བྱ། ནང་པ་སངས་རྒྱས་པའི་ལྟ་བ་དེ་ལ་ཡིན་པས། ད་ཕྱི་དུ་ནང་པ་སངས་རྒྱས་པའི་ལྟ་བ་དེ་ལ་ཇི་ལྟར་སོ་སོ་མི་སེམས་མོ་བོ་ལས་ཀྱི་རེད་བ། ད་གཙོ་བོ་དེ་ཙང་ཟེར་ར་ང་ཚོ། ང་ཞིག་གང་ང་ཆ་མཁན་རང་དབང་ཅན་འདུག་ཟེར་དེ་རང་ཡིན་ད་དེ་ཁས་ལེན་རུང་ཡ་རེད་བ། ད་ནང་པ་སངས་རྒྱས་པའི་གྲུབ་མཐའ་རྩ་བ་བཟུང་ལྟ་བའི་ངོས་ནས་རྩ་བ་བཟུང་བ་དེ་ནི་བདག་གང་ཟག་རང་ཉིད་ཕུང་པོ་ལ་མ་ལྟོས་པའི་རང་དབང་ཅན་ཡོད་མ་རེད་ཟེར་གི་དེ་ནི་ལྟ་བ་ཐོག་མ་དེ་མི་དགེ་བྱེ་བྲག་སྨྲ་བ་འདྲ་བ་ཆགས་ཀྱི་རེད་བ། བྱེ་བྲག་སྨྲ་བ་དེ། ད་མདོ་སྡེ་པ་ཁོང་གཉིས་ད་རྩ་བའི་ལྟ་བ་གཅིག་པ་འདྲ་བ་ཞིག་རེད་གོ་རེད་བ། གང་ཟག་རང་ཉིད་ཕུང་པོ་ལ་མ་ལྟོས་པའི་རང་དབང་ཅན་ཡོད་མ་རེད། རང་རྐྱ་ཡོད་བདག་ཡོད་མ་རེད། ལྷག་པར་དུ་གང་ཟག་ཟེར་གི་རྟག་པ་དང་གཅེར་བུ་བ་དང་རང་ཡིན་ངོ་ཡོད་མ་རེད་ཟེར་ཡ་ལྟ་བ་གཙོ་བོ་དེ་ལ་འདོད་མཁན་དེ་བྱེ་མདོ་གཉིས་ཆགས་འགྲོ་གི་ཡོད་རེད། ད་དེ་ནས་ཡང་སེམས་ཙམ་པ་སླེབས་ཀྱི་དེ་ལ་གང་ཟག་གི་བདག་མེད་དེ་ཐུན་མོང་བ་གཅིག་པ་ཡིན་ན་ཡང་། ཆོས་ཐམས་ཅད་ད་དངོས་པོ་གི་ཆོས་ཐམས་ཅད་ག་རེ་ཡིན་པ་ཡིན་ན་སེམས་ཀྱི་བདག་ཉིད་ཙམ་རེད་འདུག་ཟེར་གི་དེ། ནང་སེམས་དང་ཕྱི་ཡི་དངོས་པོ་གཉིས་པོ་དེ་རྫས་གཞན་སྟོང་པ་དེ་སེམས་ཙམ་པའི་ལྟ་བ་ཆགས་ཀྱི་ཡོད་རེད་བ། ད་དེ་ནས་ཡང་རང་རྒྱུད་པ་སླེབས་ཀྱི་དེ་ལ་དེ་དགོས་ཀྱི་རེད་ཟེར་ན་ད་འགྲིག་གི་རེད་གོ། ཨོ་དེ་འདི་དེ་འགྲིག་རེད། ད་དེ་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་དཔའ་ཆགས་པ་ལ། རྐང་དུ་གསོལ་བ་འདི་ཆོས་གསུམ་པོ་དེ་བྱང་ཆུབ་སེམས་དཔའི་རྒྱུ་རེད། རྒན་ལགས་རྒན་ལགས་ཏོག་ཙམ་སྒུག་ཏོག་ཙམ་སྒུག། རྐང་དུ་གསོལ་བ་འདི་ཆོས་གསུམ་པོ་དེ་བྱང་ཆུབ་སེམས་དཔའི་རྒྱུ་རེད། ད་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པ། བྱང་ཆུབ་ཀྱི་སེམས་བསྐྱེད་པ་ལ། བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་བསྐྱེད་པ་ལ། དབང་པོ་རྣོན་པོ་ཕལ་ཆེ་བ་ལ་ངེས་པར་དུ་གནད་དུ་འགྲོ་དགོས་པ་ཡིན་སོང་ཙང་། ཕུང་པོ་སྣོད་དང་གཉིས། བྱང་ཆུབ་སེམས་དཔའ་ཕུང་པོ་སྣོད་དང་གཉིས་ཀ་ལ་ཡང་བྱང་ཆུབ་སེམས་ཐ་སྙད་དཔྱོད་པའི་ཤེས་རབ་ཁོ་ན་སྒྲུབ་པ་ནི་ཁྱད་པར་ཆེ་བ། མ་ཡིན་པ་དེ་ཁྱད་པར་དེ། ཕུང་པོ་ཕྱི་མ་དང་ཁྱད་པར་དེ། བྱང་ཆུབ་སེམས་དཔའི་རྒྱུད་ཡིན་ན། བྱང་ཆུབ་སེམས་དཔའ་དེ་འདྲའི་ཆགས་པ་ལ་འདི་འདྲའི་ཆོས་སུ་མངོན་དུ་འགྲོ་བ་ཞིག་མི་དགོས་པར་ཐལ། ད་རེད་ད་ཀུན་རྫོབ་ཟེར་རེད་ད་ཆོས་ཡིན་ཡིན་ད་ཡིན་ད་ཡིན་ད། ཡིན་ན་བྱང་ཆུབ་སེམས་དཔའ་འགའ་ཞིག་གི་རྒྱུད་ཡིན་ན། བྱང་ཆུབ་སེམས་དཔའི་རྒྱུད་ཡིན་པས་ཁྱབ། ཅིའི་ཕྱིར། ཞོག་བྱང་ཆུབ་སེམས་དཔའི་རྒྱུད་ཅེས་པའི་དགོངས་པ་ཅི། བྱང་ཆུབ་སེམས་དཔའི་རྒྱུད་མ་ཡིན་ཏེ། ཅིའི་ཕྱིར་དེ་མ་ཡིན་ལ་མ་ལྟ། འོ་ས། འོ་ས། བྱང་ཆུབ་སེམས་དཔའི་རྒྱུད་ཀྱི་དགོངས་པ་ནི་ཆོས་ཅན། བྱང་ཆུབ་སེམས་དཔའི་རྒྱུད་ཡིན་པར་ཐལ། བྱང་ཆུབ་སེམས་དཔའ་འགའ་ཞིག་གི་རྒྱུད་ཡིན་ན་ཡང་། བྱང་ཆུབ་སེམས་དཔའི་རྒྱུད་ཡིན་པས་མ་ཁྱབ། ཆོག་བྱང་ཆུབ་སེམས་དཔའ་འགའ་ཞིག་གི་སྔ་ལོགས་སུ་ཞུགས་པའི་བུམ་པ་ཆོས་ཅན། བྱང་ཆུབ་སེམས་དཔའ་འགའ་ཞིག་གི་སྔ་ལོགས་སུ་ཞུགས་པའི་བུམ་པ་ཆོས་ཅན། བྱང་ཆུབ་སེམས་དཔའི་རྒྱུད་མ་ཡིན་ཏེ། བྱང་ཆུབ་སེམས་དཔའ་འགའ་ཞིག་གི་སྔ་ལོགས་སུ་ཞུགས་པའི་བུམ་པ་ཆོས་ཅན། བྱང་ཆུབ་སེམས་དཔའི་རྒྱུད་མ་ཡིན་ཏེ། ཀྱི་གྲོགས་ཆོས་ཅན། བདག་ཡོངས་སུ་ཞུ་ལགས་སོ་ཞེས་གསུངས་སོ་ཞེས་མི་མང་འགྲོ་བའི། ཤུན་ཟེར་ན་གང་ཡིན་ཟེར། ད་ངས་ལེགས་བཤད་ནོར་བུ་ཡང་མ་འདུག་ད་ཤུན་ཟེར་ད་ངས་ལེགས་བཤད་ཡོད་ཟེར་ཡང་མ་ཡིན་པ་ད་ཟེར་ཡ། འདི་ཐད་ཀ་སེ་སེ་དུང་སུ་མི་བེད། དོ་ཁོ་བེད་ག་དོ་བ་རེད། དོ་ཁོ་མ་སོང་། དོ་ཁོ་བེད་ག་དོ་ཡིན་པ་དོས། འདི་ཤྟ་ཀ་ས་ཆེ་འདི་ཆོས་མདོ་སྐབས་སུ་སྐབས་སུ་ཡིན་པར་ཐལ། མདོ་སྐབས་སུ་སྐབས་སུ་མ་ཡིན་པར་ཐལ། མདོ་སྐབས་པ་སྐབས་སུ་མ་ཡིན་པར་ཐལ། དེ་ཡང་དགའ་སྤོང་གི་དྲི་བ་དེ་ལ་དགའ་སྤོང་གི་དྲི་བ་སྐབས་སུ་ཡིན་ཏེ། ཡུལ་དེའི་དོན་ཇི་ལྟར་བརྗོད་པའི་ཚུལ་ཟེར། ཡུལ་དེའི་དོན་ཇི་ལྟར་བརྗོད་པའི་ཚུལ། འདི་འདྲ་ཡིན་ཀྱང་རྒན་ཁྱེད་རྣམ་པ་གཉིས་གསུང་གི་མ་ཡིན་ཏེ། མ་ཡིན་ཏེ། ད་ཚ་ཀྱང་མོ་ཞིག་སོང་མ་རེད། ད་འདི་གཉིས་གང་བརྗོད་ཟེར། ད་དེ་གཉིས་པོ་དེ་མདོ་སྡེ་དགོངས་འགྲེལ་ལ་བརྟེན་པའི་ཚུལ་ཟེར། མདོ་སྡེ་དགོངས་འགྲེལ་ལ་བརྟེན་པའི་ཆོག་ཟེར། མདོ་སྡེ་དགོངས་འགྲེལ་ལ་བརྟེན་པའི་ཚུལ། མདོ་སྡེ་དགོངས་འགྲེལ་ལ་བརྟེན་པའི་ཆོག་ལ་རིགས་ཚུལ་ལ་དེར་ཡོད་མ་རེད། དེ་དང་གཅིག་བློ་གྲོས་མི་ཟད་པའི་བསྟན་པ་ལ་བརྟེན་པའི་ཆོག་བློ་གྲོས་མི་ཟད་ལ་བརྟེན་པའི་ བློ་གྲོས་མི་ཟད་པའི་བསྟན་པ་ལ་བརྟེན་པའི་ཆོག་འདི་གཉིས་དེ། འདི་གཉིས་དེ་གང་ཆོག་ལེགས་བཤད་སྙིང་པོ་མགོ་ལ་བརྟེན་ཅིང་། དེ་རྣམས་ཀྱི་བར་ཡང་བཀའ་སྩལ། དེ་བཞིན་དུ་བྱས་ནས་བདེན་པ་རྣམས་ཀྱི་རང་གི་མཚན་ཉིད་དང་ཡོངས་སུ་ཤེས་པ་དང་སྤོང་བ་དང་མངོན་དུ་བགྱིས་པ་དང་བསྒོམ་པ་དང་ཨ་ནི་སྤོང་བ་དང་ཡོངས་སུ་ཤེས་པ་དང་། བསྒོམ་པ་དང་མངོན་དུ་བགྱི་བ་དང་། མངོན་དུ་ཤེས་པ་ཁམས་རྣམས་ཀྱི་རང་གི་མཚན་ཉིད་ཀྱང་བཀའ་སྩལ། ཁམས་སྣ་ཚོགས་ཁམས་རྣམས་ཀྱི་རང་གི་མཚན་ཉིད་ཀྱང་ཡོངས་སུ་བཀའ་སྩལ། ཁམས་དུ་མ་དང་། ཁམས་དུ་མ་དང་སྐྱེ་མཆེད་རྣམས་ཀྱང་། ཤེས་པ་དང་། ཨོ་རེད་རེད། དེ་ནི་འདི་ནི་དེ་ར་ཡན་ལག་བྱང་ཆུབ་ཡན་ལག་37གྱི་རང་གི་མཚན་ཉིད་དང་། ཨོ་རེད་རེད། མི་མཐུན་པ་དང་གཉེན་པོ་དང་། གཉེན་པོ་དང་། ཨ་ནི་མི་སྐྱེ་བ་སྐྱེ་བ་དང་། སྐྱེ་བ་དང་། སྐྱེ་བ་གནས་པ་དང་། བཟོད་པ་ནི་ཤེས་པ་དང་། མི་བསྐྱོད་པ་དང་། སླར་ཞིང་འབྱུང་བ་དང་། ཕལ་ཆེར་ཡང་པ་གཉིས་ཀྱང་བཀའ་སྩལ། རེད་རེད་རེད། ད་འདི་ནི་ག་བ་གི་སྦྱོར། ད་འགྲོ་ག་རེ་མི་གི་སྦྱོར་བ་དང་པོ། བཀའ་དང་། ད་འདི་དང་པོ་ད་འཁོར་ལོ་དང་པོ་ལ་གསུངས་དགོས་རོགས། དོན་དག་སེམས་ཙམ་པ་སེམས་ཙམ། སེམས་ཙམ་པའི་ཤེས་པ། སེམས་ཙམ་པ་ན་ཤེས་པ་ནང་བཞིན་གྱི་ཡ། ད་གོང་དབུ་མ་དང་ཡ། འོ་ཉི་དུས་འདི་གཉིས་ལ་ཡ་ཡོད་ཡོད་མ་རེད། དྲི་བ་དྲིས་ལན་དེ། སེམས་ཙམ་པའི་ལུགས་ལ་བདག་ཉིད་འཆད་པ་ནང་བཞིན། ཨ་ནི་ཉི་དུས་འདི་གཉིས་ལུགས་ལ་ཡང་བདག་ཉིད། དྲང་གི་ཡོད་རེད་ཡོད་མ་རེད། དྲང་བ་ཅིག་དོན་མ་སོང་ཟེར་ནས་དྲང་གི་ཡ་ཡོད། ད་དྲི་བ་དངོས་སུ་བྱུང་བ་ཡིན་ན་ནི་ལོ་རྒྱུས་ལ་དེ་འདྲ་བྱུང་བ་ཡིན་ཙང་དབུ་མ་པ་སེམས་ཙམ་པ་སུ་མ་ཞིག་སུ་ཡིན་ན་ཁས་ལེན་དགོས་བྱེད་ཀྱི་རེད་བ། ཡིན་ན་དྲང་གི་ཡ་ཡོད་མ་རེད། དྲང་གི་ཡོད། དྲང་ངེས་དྲང་ངེས། དྲང་ངེས་དྲང་ངེས་དྲང་ངེས། ད་ལྟ་འཁོར་ལོ་གསུམ་གྱི་བདག་ཉིད་ཟེར་བ། ནམ་མཁའ་ཆོས་ཅན། ཁོ་དུ་བ་ཅན་ནམ་མཁའ་ཆོས། ཁྱབ་ཐལ། མིང་དང་བརྡ་ཡི་རྣམ་པར་བཞག་པ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། མིང་དང་བརྡ་ཡི་རྣམ་པར་བཞག་པ་ཡིན་ན། ཡང་དབུ་མའི་ལུགས་སུ་འཁོར་བ་ཡིན་པས་མ་ཁྱབ། མིང་དང་བརྡ་བཞག་པའི་མིང་དང་བརྡ་བཞག་པ་ན་མིང་དེ་བཞག་པའི་ཀུན་བཏགས་ཡིན་པས་མ་ཁྱབ། མིང་དེ་བཞག་པ། ཀུན་བཏགས་མ་བཏགས་ཀྱི། མིང་དང་བརྡ་ཡི་མིང་དང་བརྡ་ཡི། མིང་དང་བརྡ་ཡི་རྣམ་པར་བཞག་པ་ཡིན་ན། ཀུན་བཏགས་གང་གིས་སྟོང་པའི་ཡོངས་གྲུབ་ཏུ་འཇོག་པའི་སྐབས་སུ་འཁོར་བ་ཡིན་པས་མ་ཁྱབ་ཐལ་ལོ། ཁྱབ་པར་ཐལ་འདོད། ད་ཡིན་ན། ཀྱེ་འདི་རིགས་ཡིན་སོང་ང་། ད་ནི་ག་རེ་ད། ཡ། ཀུན་བཏགས་གང་གིས། བཞག་ད་བཞག་ན་ཅིག་བཞག་ཆོག་རོ། ཨོ་ཡ་ཤ་ཤ། དུ་མ་ཅིག་ནམ་མཁའ་དེ་རོ། ཡིན་ཀྱང་རང་གི་མཚན་ཉིད་གྲུབ་པ་ནི་མ་ཡིན་ཏེ། ཡ། རྟོག་པས་བཏགས་ཙམ་ཡིན་པའི་ཕྱིར། འདི་ཕྱིར་ཞོག་མི་འདུག་པ་འདི། ཆོས་ཅན། ཡིན་ད་ཀྱེ་ཀྱེ་ཀྱེ། དུ་མ་ཅན་ནམ་མཁའ་དེ་ཆོས། ད་ཆོས་ཁོ་རང་ནང་ལ་གསལ་པོ་གསུངས་འདུག་རོ། ཨ་ནི་ག་རེ་ཟེར་ན་ག་རེ་ཟེར་ན། མིང་དེ་བཞག་པ་དེ་ལ་འཇིག་རྟེན། ཇི་ལྟར་ཆོས་ཅན། མདོར་ན་ཤེས་བྱའི་བར་དུ་གང་ཤར་ཡང་། སྔོན་ཆད་གོམས་པའི་ལམ་ཁྱེར་རྣམ་གསུམ་གྱིས། གསོལ་འདེབས་ཀྱི་གཞུང་བསྐུལ་མ་གཏོང་རྒྱུ་ནི། ཕྱི་ཚེ་ཡིད་ལ་འཁོར་བ་ཤེས་པར་ཤོག། དེ་ལྟར་རྨད་བྱུང་ལམ་གྱི་མཐར་ཐུག་པའི། ཚུལ་ཆེན་སྒྲུབ་ལ་བར་ཆད་མེད་པ་དང་། ཕྱོགས་དུས་ཀུན་ཏུ་དར་ཞིང་རྒྱས་གྱུར་ཅིག། འགྲོ་ཀུན་ཐབས་མཁས་འདི་ཡིས་སྒྲོལ་བར་ཤོག། ཞེས་པའི་གཞུང་དུ་དགོངས་གནང་ཡོད། དགེ་རྩ་ག་རེ་བསགས་ཡོད་པ་དག་ཚང་མ་ཡེ་ནས་སྔོན་ཆད་གོམས་པའི་ལམ་རྣམ་པ་གསུམ་གྱིས་རོ། མདོར་ན་སྐྱེ་ཤི་བར་དོ་གང་ཤར་ཡང་། སྐྱེ་ཤི་བར་དོ་རོ། སྐྱེ་བ་དང་འཆི་བ་དང་བར་དོ་རོ། དེ་ནས་གནས་སྐབས་ག་འདྲ་ཅིག་བྱུང་བ་ན་དགེ་རྩ་ཐམས་ཅད་ཚང་མ་ཨ་ནི། ཅེས་པ་ལ་བརྟེན་ནས། སྤྱིར་སངས་རྒྱས་ཀྱི་བསྟན་པ་དར་བ་དང་ཡང་སྒོས་སུ་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཤར་ཙོང་ཁ་པ་ཆེན་པོའི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་གསེར་གྱི་ཡང་ཞུན་ལྟ་བུ་འདི་ཉིད་ཕྱོགས་དུས་གནས་སྐབས་ཐམས་ཅད་དུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པས་ཁྱབ་པའི་ཕྱིར། ཡ། དེ་ལ་བརྟེན་ནས་བདག་ཅག་རྣམས་ཀྱི་མེ་ཏོག་གང་ལ་བབས་པའི་ལྷ་སྐལ་རབ་འབྱམས་རྒྱལ་བ་ཀུན་གྱི་མཁྱེན་བརྩེ་ནུས་གསུམ། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན་གོང་ས་བླ་མེད་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཀྱང་སྐུ་ཚེ་བསྐལ་པ་རྒྱ་མཚོའི་བར་དུ་བརྟན་ཅིང་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པ་དང་། སྐུ་ཡི་གསང་བ་གསུམ་ལ་བར་ཆད་མེད་པ་དང་། མཛད་འཕྲིན་མཁའ་མཉམ་ལུས་ཅན་ཡོངས་ལ་ཁྱབ་པའི་ཕྱིར། དེ་དག་གི་མཐུ་ལ་བརྟེན་ནས་བདག་ཅག་དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་དགེ་འདུན་གྱི་སྡེས་གཙོས་པའི་ཕྱོགས་བཅུའི་དགེ་འདུན་གྱི་སྡེ་རྣམས་ཐུགས་མཐུན་ཁྲིམས་གཙང་ཞིང་ལམ་བསླབ་པ་གསུམ་གྱི་ཉམས་ལེན། ལུང་སྡེ་སྣོད་གསུམ་གྱི་འཆད་ཉན། བཤད་སྒྲུབ་འཁོར་ལོ་གསུམ་གྱི་བྱ་བ་རྣམས་ཡར་ངོའི་ཟླ་ལྟར་གོང་ནས་གོང་དུ་འཕེལ་བ་དང་འཕེལ་བའི་ཕྱིར། དེ་དག་གི་བྱིན་མཐུ་ལ་ཏོག་དབྱིབས་ནད་ཡམས་ཀྱིས་གཙོས་པའི་ནད་མུག་འཁྲུག་རྩོད་རྩྭ་བཙན་སོགས་བཀྲ་མི་ཤིས་པའི་རིམས་ནད་ཐམས་ཅད་ཞི་ནས། ཕྱོགས་བཅུ་དུས་གསུམ་པ་གྱི་ལོ་ཕྱུགས་རྟག་ཏུ་རྒྱས་ཤིང་འགྲོ་བ་རྣམས་བདེ་སྐྱིད་རྫོགས་ལྡན་གྱི་ས་ལ་རྟག་ཏུ་ལོངས་སྤྱོད་ཆོག་པས་ཁྱབ་པའི་ཕྱིར། དེ་དག་གི་བྱིན་མཐུ་ལ་བརྟེན་ནས་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སྐུ་བཞི་བདག་ཉིད་ཡེ་ཤེས་ལྔ་ལྡན་གྱི་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་དུས་མྱུར་བ་ཉིད་དུ་ཐོབ་པ་དང་ཐོབ་པའི་ཕྱིར། དེ་དག་ཐོབ་པ་ཡིན་པར་ཐལ།